ཧིན་བོད་ཡོ་ག་གླིང་ནང་བཞུགས་ཡོད་པའི་ཚོགས་གཙོ་མཁའ་འགྲོ་ལགས་ཏཱ་ལའི་བླ་མ་ལགས་ནས་གཙོས་པའི་ནི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནི་དེ་རིང་གི་སྦྱོང་བརྡར་འདི་ནི་དམིགས་བསལ་གྱི་ང་ཚོའི་ནི་ལོ་རྒན་པ་འདི་ཚོ་ལ་ནི་འདུག་སེ་ནས་ཡོ་ག་ཡི་ལུས་སྦྱོང་ལས་སླ་པོ་ནི་གཟུགས་པོ་ཆ་ཚང་ལ་ཕན་ཆེན་པོ་ཅིག་འདུག་སེ་ནས་ནི་སློབ་ཁྲིད་བྱས་ཡིན། དེ་ནི་ཁྱེད་རྣམ་པ་གིས་ནི་སོ་སོའི་ཕ་མ་ཡིན་ན་རེད། སོ་སོའི་སྤོ་བོ་རྨོ་མོ་ཡིན་ན་རེད། སོ་སོའི་ངོ་ཤེས་པ་ཡིན་པ་ན་ག་ཚོད་ལ་ནི་གློག་བརྙན་དེ་ཕར་སྤྲད་ནས་ནི་སྦྱོང་བརྡར་བྱེད་བཅུག་ན་ཁོང་རྣམ་པ་ལ་ཁེ་ཕན་དཔེ་ཆེན་པོ་ཡོང་གི་རེད་ཟེར་འདུག་སེ་ནས་ཁྱེད་རྣམ་པ་ལ་ཞུ་ཡས་ཡིན། དེ་ནས་ནི་ད་ལོ་རྒན་པ་ཚོ་སྦྱོང་བརྡར་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན། ད་ང་ཚོའི་གཞོན་སྐྱེས་དེ་ཚོ་ལ་དེ་ནི་ནད་པ་ཆགས་པ་དང་དེ་ནི་རྐང་པ་ལག་པ་ཆག་པ་ལ་སོགས་པ་དང་དེ་འདྲ་བྱུང་བ་ཡིན་ན། ད་ང་ཚོ་དྲག་ཡ་ལ་ཟླ་བ་གཅིག་འགོར་གྱི་ཡོད་པ་ཡིན་ན་ནི་མི་ད་ལྟ་ང་ཚོ་ལོ་རྒན་པ་དེ་ཚོ་ལ་ཟླ་བ་གཉིས་འགོར་གྱི་རེད་བ། བྱས་ཙང་ད་ང་ཚོ་སོ་སོའི་གཟུགས་པོ་དེ་ད་དུང་ང་ཚོ་ལོ་རྒན་པ་ལོ་རྒན་པ་ཆགས་དུས་ཙམ་པ་ལ་གཟུགས་པོ་དེ་ག་ལེ་ག་ལེ་ག་ལེ་ཤི་འགྲོ་གི་ཡོད་རེད་བ། བྱས་ཙང་གཟུགས་པོ་དེ་མ་ཤི་ཡས་ཆེད་དུ་ད་ནི་ད་ང་ཚོ་ལྕགས་ལ་མ་སོང་ན་བཙག་རྒྱག་འགྲོ་ར། ད་ནང་བཞིན་གཟུགས་པོ་དེ་ང་ཚོ་བཙག་རྒྱག་མ་བཅུག་ཡས་འགྲོ་ཆགས་ར། འདུག་སེ་ནི་ཞེས་དཔེ་ཆ་བཞག་ན་ར། ད་དཔེར་ན་བྱས་ན་རྐང་པ་ནམ་རྒྱུན་དུ་རྐང་པ་སྐྱང་ཡ་ཡོད་ན་ད་ལོ་རྒན་གོག་ཆགས་དུས་ཙམ་པ་རྐང་པ་སྐྱང་ཡ་མེད་རྒྱུ་སྒུར་སྒུར་བྱ་ཡ་དེ་འདྲ་ཚང་མ་བྱུང་འདུག་ཨ། བྱས་ཙང་དེ་འདྲས་མ་བྱུང་ཡ་གི་ཐབས་ཤེས་ང་ཚོ་ལ་ཡོད་རེད་ཟེར་ནས་ཁྱེད་རྣམ་པ་ལ་ཞུ་ཡས་ཡིན། ག་རེ་ཡོད་ཟེར་ན་སྦྱོང་བརྡར་བྱེད་ཡས། ལུས་རྩལ་སྦྱོང་བརྡར་བྱེད་ན་རེད། ཡོ་ག་རྩེ་གནང་བ་ཡིན་ན་རེད། དགོན་པ་སྐོར་ར་འགྲོ་བ་ཡིན་ན་དཔེ་ཡག་པོ་འདུག་ཟེར་ནས་ང་ཚོས་སྦྱོང་བརྡར་ག་འདྲས་ཅིག་བྱེད་ཐུབ་པ་ཡིན་ན་བྱེད་ཀྱི་ཐབས་ཤེས་གནང་རོགས་གྱིས། ཁྱེད་རྣམ་པ་ལ་རེ་བ་གི་ཡིན། འདུག་ཟེར་ནས་ནི་སྦྱོང་བརྡར་ཚང་མ་དཔེ་ལས་སླ་པོ་ཡིན། བྱས་ཙང་ཁྱེད་རྣམ་པ་གིས་ག་ཚོད་བྱེད་ཐུབ་ཐུབ་ནི་སྦྱོང་བརྡར་བྱེད་པའི་སྐབས་ལ་གལ་སྲིད་དཀའ་ངལ་དེ་འདྲ་འཕྲད་དགོས་ཡུལ་དེ་འདྲ་འཁོར་བ་ཡིན་ན་ད་ག་རང་མཚམས་བཞག་ནི་ལྷོད་ལྷོད་བྱེད་ཤོག་སྐར་མ་10་15། དེ་ནས་འགོ་བཙུགས་ན་འདུག་ཟེར་ནས་ཡག་པོ་ཡོད་རེད། ད་ལྟ་ལུས་རྩལ་དེ་ཚོ་འགོ་མ་བཙུགས་སྔོན་ནས་ང་ཚོ་ཁྱེད་རྣམ་པ་སོ་སོའི་གཟུགས་པོ་ཏོག་ཙམ་ཚ་བོ་བཟོ་ཡས་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་དགོན་པ་སྐོར་ར་འགྲོ་ནས་ཨ་ནི་ཚུར་ནང་ལ་སླེབས་དུས་ཙམ་པ་ལ་དེ་ནི་སྦྱོང་བརྡར་ཏོག་ཙམ་བྱེད་ཡས། ཡང་མིན་ན་ནང་ལོགས་ལ་ཡར་མར་སྐོར་ར་གཅིག་གཉིས་གསུམ་ཞིག་རྒྱག་ར། ཡང་མིན་ན་ཕྱི་ལོགས་ལ་ཡར་མར་སྐོར་ར་གཅིག་གཉིས་རྒྱག་འདུག་ཟེར་ནས་ནི་སྐོར་ར་གཅིག་གཉིས་རྒྱབ་ནས་ནི་ནང་ལ་ཡར་ཚུར་ཕེབས་དུས་ཙམ་པ་ལ་དེ་ནི་སྦྱོང་བརྡར་ད་དཔེ་ཆུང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 ་ནི་ཡིན་པ་ཡིན་ནའི་ཕན་ཡོན་ཆེན་པོ་ཡོད་པ་དེ་རེད་ནི། འདུག་ཟེར་ནས་ངོ་སྤྲོད་ཞུ་ཆོག་ཅིག་འདུག་ཟེར་ནས་ནི་དང་པོ་དེ་ཁྱེད་རྣམ་པ་ཚུར་ཕེབས་དུས་ཙམ་པ་ལ་ད་ང་ཚོའི་ལོ་རྒན་པ་ཁ་ཤས་ད་རྐུབ་བཀྱག་སྒང་ལ་བཞུགས་དགོས་ར། ཁ་ཤས་ཡང་བཞེངས་ཐུབ་དགོས་ར། གལ་སྲིད་བཞེངས་ཐུབ་པ་ཡིན་ན་ཡག་ཤོས། མ་ཐུབ་པ་ཡིན་ན་རྐུབ་བཀྱག་སྒང་བཞུགས་ནས་ར། དང་པོ་དེ་ནི་ང་ཚོ་ལྷོད་ལྷོད་བྱེད་དུས་ཟེར་ནས་གཟུགས་པོ་ལྷོད་ལྷོད་བྱེད་བྱ། སྦྱོང་བརྡར་གང་ཚ་ག་ཚོད་ལྷོད་ལྷོད་བྱེད་ཐུབ་ཐུབ་བྱེད་གནང་རོགས་ཞེས་ནི་ཁ་ཐུག་ཞུས་ནས། དང་པོ་དེ་ད་ང་ཚོ་གཟུགས་པོ་ཡར་མར་འགུལ་སྐྱོད་བཏང་ཡ་ནི་ད་ང་ཚོ་ཞིག་ནི་ལག་པ་དཔུང་པ་ཡིན་ན་རེད། མཇིང་པ་ཡིན་ན་རེད། སྐེད་པ་ཡིན་ན་རེད། རྐང་པ་ཡིན་ན་རེད། འདུག་ཟེར་ནས་ར། ན་དང་པོ་ང་ཚོ་མགོ་ནས་འགོ་བཙུགས་ནས་དང་པོ་དེ་མགོ་དེ་ང་ཚོ་ཕར་ཚུར་གཡས་བྱེད་ར། གཡོན་བྱེད་འདུག་ཟེར་ནས་བཞག་ཕར་ཚུར་འཁྱེར་འགྲོ། གྲངས་ཀ་10་གནང་རོགས་གྱིས། ཚང་མ་ལོ་ཐུབ་ན་གྲངས་ཀ་10་10། མ་ཐུབ་ན་ལྔ་བརྒྱད་བརྒྱད། དེ་ནས་དྲུག་དྲུག་འདུག་ཟེར་ནས་བྱེད་ན་དཔེ་ཡག་པོ་ཡོད་རེད། ཁྱེད་རང་དུས་ཚོད་ལ་དཔག་པའི་གཟིགས་རོགས་གྱིས། ནི་ད་ང་ཚོ་ཕར་ཚུར་འཁྱེར་དུས་ཙམ་པ་དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། ད་དབུགས་དེ་ལྷོད་ལྷོད་བྱས་ནས་ཡར་ལེན། ལྷོད་ལྷོད་བྱས་མར་བཏང་། ད་ད་ལྟ་ངས་ཏོག་ཙམ་མགྱོགས་པོ་བྱས་བྱས་ར། ད་ང་ཚོ་དུས་ཚོད་ལ་དཔག་ར། བྱས་ཙང་ཁྱེད་རྣམ་པ་ཚོ་ཀྱང་ལྷོད་ལྷོད་བྱས་ནས་ག་ཚོད་བྱེད་ཐུབ་ཐུབ་བྱེད། གཉིས་པ་དེ་ལ་དབུགས་ཡར་ལེན་གནང་ནས་ཡར་སྲིད། དབུགས་མར་བཏང་། ལྷོད་ལྷོད་བྱས། དབུགས་མ་རྫོགས་བར་དུ་ག་ལེ་ག་ལེ་ཡར་འཛུལ། དབུགས་མར་བཏང་ཚར་བ་མ་རྫོགས་བར་དུ་ག་ལེ་ག་ལེ་མར་ཕེབས། སྦྱོང་བརྡར་གང་ཚ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་། དེ་ནས་དབུགས་ཡར་ལེན་ར། ཨ་ནི་དབུགས་མར་བཏང་། མིག་ཕར་གཟིར་བ། དེ་ནས་དབུགས་ཡར་ལེན། དབུགས་མར་བཏང་། ད་མཇིང་པ་ན་ཡི་དུས་ཚོད་གསུམ་ཆགས་སོང་། དེ་ནས་མར་རང་ཚོ་དཔུང་པ་ལ་འཁྱེར་དགོས་ར། དཔུང་པ་དེ་དབུགས་ཡར་ལེན། རྒྱབ་ལ་ཕར་སྐོར་ར་རྒྱབ། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། ད་ག་ནང་བཞིན་ཐེངས་མ་10་ཚར་བ། དེ་ནས་ཚུར་རང་ཅག་རྒྱབ་ནས་ཡར་དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། འདུག་སེ་ཐེངས་མ་10་10་ཚར་སོང་བ། དེ་ནས་ང་ཚོ་ལག་པ། ང་ཚོ་རྒན་གོག་དེ་ཚོ་ད་ཚིགས་ཁོག་དང་ཚིགས་ཐོག་དང་དེ་ཚོ་ན་ཡ་མང་པོ་ཡོད་ར། བྱས་ཙང་དང་པོ་རྒྱབ་ལ་ཕར་སྐོར་ར་རྒྱབ། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། ད་ག་ནང་བཞིན་ཐེངས་མ་10་བྱས་ནས་དབུགས་ཡར་ལེན། ནང་ན་ལོགས་ལ་ཚུར་སྐོར་ར་རྒྱབ་ར། གཡས་ལ་སྐོར་ར་རྒྱབ། གཡོན་ལ་སྐོར་ར་རྒྱབ། གྲངས་ཀ་10་10། དབུགས་ཡར་ལེན། མར་བཏང་། ཡར་ལེན། མར་བཏང་། དེ་ནས་ད་ང་ཚོའི་ལག་པ། ལག་པ་འདུག་སེ་གནམ་ལ་ཡར་བཀྱག་ར། གནམ་ལ་ཡར་མཉམ་དུ་སྦྱར། དབུགས་ཡར་ལེན་ར། ནི་དབུགས་མར་བཏང་ར། ལག་པ་སྐོར་ར་རྒྱབ། དབུགས་ཡར་ལེན། ནི་དབུགས་མར་བཏང་། ད་ག་ནང་བཞིན་ཐེངས་མ་10་ཚར་ར། ནི་ལག་པ་མདུན་ལ་འཁྱེར་ཤོག་དབུགས་ཡར་ལེན། དང་པོ་ཁ་ཕྱེ། ག་ཚོད་ལེན་ཐུབ་ཐུབ་ལེན། དབུགས་མར་བཏང་ར། ད་ག་ནང་བཞིན་གྱི་དབུགས་ཡར་ལེན། དེ་ནས་དབུགས་མར་བཏང་། ལྷོད་ལྷོད་བྱས་བྱས་ད་བྲེལ་བ་རྒྱུན་ཡོད་མ་རེད། འདུག་བྱས་ནས་དེ་ནས་ང་ཚོའི་ལག་པ་གང་ལྟར་ཡར་གནམ་ལ་ནར། ལག་པ་དབུ་ཡར་ལེན་གནམ་ལ་ག་ཚོད་ནར་ཐུབ་ཐུབ་ནར་ར། རྐང་པ་ཚེབ་ཏོ་བ་ལ་ཡོང་ཐུབ་ན་དཔེ་ཡག་པོ་རེད། མ་ཐུབ་ན་གཟུགས་པོ་ད་ག་རང་བྱས་ནས་ང་ཚོ་གཟུགས་པོ་དེ་གནམ་ལ་ཡར་ག་ཚོད་འཐེན་ཐུབ་ཐུབ་འཐེན་ར། ཡར་འཐེན་ཐུབ་ཙམ་པ་ལ་དབུགས་ཡར་མར་ནམ་རྒྱུན་དུ་ནང་བཞིན་དབུགས་གཏོང་དེ་ར། དེ་ནས་དབུགས་མར་བཏང་། ད་ག་ནང་བཞིན་མགོ་ནས་དབུགས་ཡར་ལེན། ག་ཚོད་ནར་ཐུབ་ཐུབ་ནར། ཨ་ནི་དབུགས་མར་བཏང་། དེ་དུས་གང་ལ་ཁྱེད་རང་ཡར་ཁ་ཐུག་བཞག་ནས་བྱེད་ཁག་པོ་ཡོད་ན་ད་མར་བསྡད་ནས་ད་ག་ནང་བཞིན་གྱི་དབུགས་ཡར་ལེན། ཡུལ་ལྗོངས་གང་ཚ་ཁྱེད་རང་ཞུ་ཡས་ལ་བདེ་པོ་ཡོད་ན་ཞུ་རོགས་བྱེད། གལ་སྲིད་ཡར་ལངས་ཐུབ་ཀྱི་ཡོད་ན་ཡག་ཤོས་བྱེད་ར། འོ་མ་འདུག་བྱེད་ས་སོ་ར། ད་དེའི་རྗེས་དེ་ད་ང་ཚོ་བྱུང་བ་ཡིན་ན་ལག་པ་གཉིས་ཆ་མཉམ་དུ་སྐོར་ར་རྒྱབ། དབུགས་ཡར་ལེན། དབུགས་མར་བཏང་ར། ད་ག་ནང་བཞིན་གྱི་རྒྱབ་ནས་ཡར་དབུགས་ཡར་ལེན། དབུགས་མར་བཏང་ར། དེ་ནས་ལག་པ་གཅིག་གིས་ཡར་དབུགས་ཡར་ལེན། ལག་པ་གཉིས་མཉམ་དུ་ཡིན་ར། ད་རྐང་པ་དེ་ག་དུས་ཡིན་ན་ཏོག་ཙམ་ཁ་ཕྱེ་ནས་བཞག་ན་བདེ་པོ་ཡོད། ཁྱེད་རང་རིག་གི་མ་རེད་བ། ང་ཚོ་གཟབ་གཟབ་བྱེད་ཆོག་ར། བྱས་ཙང་དབུགས་ཡར་ལེན། ནམ་ལངས་ག་ཚོད་འཐེན་ཐུབ་ཐུབ་འཐེན་ར། དེ་ནས་ཕར་ཟུར་ར་ཕར་ཏོག་ཙམ་ཕར་ནར་དེ་ར། ཁྱེད་རང་དེ་ནས་ཅི་ཚོད་ལ་ས་དེ་ནས་མར་གང་ཚ་ནར་གི་ར། ཡག་པོ་ཡོད་རེད། ཨ་ནི་མར་བཏང་ར། ད་ག་ནང་བཞིན་དབུགས་འདི་དབུགས་ཡར་ལེན། ཨ་ནི་མར་བཞག་འདུག་བྱས་ནས་ར། དབུགས་ཡར་ལེན། ད་གྲངས་ཀ་ཐེངས་མ་10་བརྩི་ཐུབ་ན་ལྔ་བརྩི་ཐུབ་ན་གསུམ་གསུམ་བརྩི་ཐུབ་ན་ག་རེ་བརྩི་ཐུབ་ན་བརྗོད་ན་བརྗོད་མི་བྱེད། ག་རེ་ཡིན་ན་རེད་ར། དེ་ནས་ད་ང་ཚོ་རྐང་པ་ཏོག་ཙམ་ཁ་ཕྱེ་ར། ང་ཚོ་སྐེད་པ་དེ་ཏོག་ཙམ་བཟོས་སུ་བཅུག་གི་ལ། རྐང་པ་ཏོག་ཙམ་ཁ་ཕྱེ་ནས་དབུགས་ཡར་ལེན་ར། དེ་ནས་དབུགས་མར་བཏང་། རྒྱབ་ལ་ཁ་ལོག་ར། དེ་ནས་དབུགས་ཡར་ལེན། ཡང་ཕར་ཕྱོགས་ཟེར་ལ་ཁ་ལོག་ད་འདི་སྐོར་ར་རྒྱག་དུས་ཙམ་པ་ང་ཚོ་མི་དེ་གཟུགས་པོ་གང་ལ་སྐོར་ར་རྒྱག་ར། པུས་མོ་དེ་གང་ཚ་དེ་ནོར་བ་ར། ང་ཚོ་གཟུགས་པོ་གང་དེ་གཅིག་པོ་སྐོར་ར་རྒྱག་ཁྱེད་རང་ཚོ་གི་པ་སྐོར་ར་གང་ཚ་བཅུ་རྒྱག་མི་ཐུབ་ན་ཅི་གང་ཡོད་མ་རེད། ཡིན་པ་ཡིན་ན་གཟུགས་པོ་བ་དེ་མཉམ་དུ་འགུལ་སྐྱོད་མ་བཏང་བ་ཞིག་རེད། མཉམ་དམིགས་བསལ་གྱི་པུས་མོ་དེ་འདུག་སེ་སྐོར་ར་རྒྱག་པ་ན་ཁྱེད་རང་ང་ཚོ་པུས་མོ་དེ་ལ་ཁ་ཕྱེ་དང་རྐུན་མ་མི་འདུག་མི་འདུག་ཡོད་མ་རེད། ཨ་ནི་འདུག་སེ་ཐལ་བ་ཅིག་འདུག་སེ་མི་དེ་མ་པུས་མོ་ཉོ་བྱ་རེད། འདུག་སེ། ཨ་ནི་རྒྱབ་ལ་འདུག་སེ་ཐེངས་མ་10་ཚར་སོང་ར། དེ་ནས་ལྷོད་ལྷོད་བྱེད་ར། ཁྱེད་རང་ཚོ་ཞུས་པས་ན་ཡག་ཤོས་རེད། ཞུ་དུས་ཙམ་པ་རྐང་པ་སྐོར་ར་ཕར་རྒྱབ་ལ་བསྡད། སྐོར་ར་དབུགས་ཡར་ལེན་མར་བཏང་། རྐང་པ་གཡོན་ལ་སྐོར་ར་10་བརྒྱབ། ཨ་ནི་གཡོན་ལ་སྐོར་ར་10་བརྒྱབ། ད་ག་ནང་བཞིན་གྱི་རྐང་པ་གཡོན་མ། དེ་ནས་ཡར་གནམ་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་མར་ག་ཚོད་བསྐུམ་ཐུབ་ཐུབ་བསྐུམ། དབུགས་ཡར་ལེན། དབུགས་མར་བཏང་། ད་ག་ནང་བཞིན་གྱི་ཐེངས་མ་10་10་ཚར་སོང་ར། དེ་ནས་ང་ཚོ་པུས་མོ་ཞིག་དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། ད་དེ་ཚོ་ང་ཚོ་པུས་མོ་ན་བ་དང་སྐེད་པ་ན་བ་དང་སྐེད་པ་ན་བ་དང་ད་ལག་པ་འཛུལ་བསྐུམ་བསྡད་པའི་གང་ཟག་ལ་ཡོང་ར། དབུགས་ཡར་ལེན། དབུགས་མར་བཏང་འདུག་སེ་པུས་མོ་གཉིས་ཆ་ར་མར་བཏང་། གལ་སྲིད་ཁྱེད་རང་ད་ད་དུང་ལག་པ་བདེ་བ་ལ་བདེ་བོ་མེད་པ་དེ་འདྲ་ཡོད་མེད་ན་ང་ཚོ་དབུགས་ཡར་ལེན་ར། དབུགས་མར་བཏང་འདུག་སེ་འདི་འདྲ་བྱས་ཡོད་ར། འོ་འདི།